ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་བི་ཌི་ཡོ་འདི་ད་ངས་ལམ་སང་བླུགས་ཡིན་པ། ཨ་ནི་མི་འདི་ཚོ་གིས་མགོ་ཚོས་མེད་སར་ག་ཅིག་ལབ་ན་ང་རང་ཨེ་འདྲ་བསམ་སི་ར། ཨེ་ཌི་ཊིང་བྱེད་འདུག་གི་འདུག་ར། ངས་ཀྱིས་ད་བླུགས་ཡོད་བསམ་ཡ་བྱོས་ཨ། ང་ག་ཅི་ནི་ར་ཡག་པོ་དྲན་པ་བརྟན་པོ་མི་འདུག་གི་འདུག་ཁོ་ངས་བི་ཌི་ཡོ་བླུགས་ཡོད་ལབ་ར་བླུགས་མི་འདུག་ར། ད་ཝོ་ཡིས་བླུགས་ཡོད་ལབ་ར་སྒུག་དེ་ར་བླུགས་མི་འདུག་ང་ཨེ་འདྲ་དྲན་པ་བརྗེད་དཔེ་དགོས་ཡོད་ར། ད་འདི་དེ་རིང་འདི་ང་ག་རེ་གསལ་བཤད་བྱེད་ག་སླེབས་ཡིན་ལབ་ན། ད་མི་མང་ཅིག་གིས་འདི་ནང་ལ་ཀ་མེན་བྲིས་ཤག་ར། ཡོད་ཡོད་ཁ་ཤས་ཀྱིས་ཡོད་ཡག་པོ་བྲིས་ཤག་ཐུགས་རྗེ་གནང་ར། ཁ་ཤས་ཧང་སང་སྡུག་ཅག་བྲིས་ཤག་ར། འོ་དེ་ལ་ཐུགས་རྗེ་གནང་ར། ག་ཅི་ལབ་ན་ཁྱོད་རང་ཚོ་གི་point of view སོ་སོ་སོ་ག་ཅི་ཁ་ཁ་ཡོད་ར། ཨ་ནི་མི་ཚང་མ་ག་ཅི་ཁ་ཁ་ཡིན་དུས་ཨ་ནི་རེ་རེ་གསུང་གོ་ལ་གཅིག་པ་གཅིག་གི་སེམས་པ་ང་དང་དཔའ་བའི་འགྲིག་དགོས་ཨེ་འདི་ཡོད་མ་འགྲིག་གི་ཁོ་ར་མ་རེད་ར། So that's why ང་དེ་རིང་ག་རེ་ལབ་ག་སླེབས་ཡིན་ལབ་ན། མི་ཁ་ཤས་ཀྱིས་ལབ་འདུག་འབུམ་3་དང་ཁྲི་8་900་ཁོ་གི་ཞལ་འདེབས་རྒྱག་རྒྱུ་རེད་མ་རེད་འདྲེ། ཁྱོད་རང་ཚོ་ངའི་ག་ཅིག་བི་ཌི་ཡོ་འདི་སི་ཀིབ་མ་བྱེད་ནི་ལྟ་ན་ཨ་ནི་ཁྱོད་རང་ཚོ་མགོ་ཚོས་ཀྱི་མ་རེད། འདི་གི་རི་ཡལ་འདི་ག་ཚོད་རེད་ལབ་ན་ཁོ་ལ་ཊོ་ཊ་ལི་ཁོ་རང་ལ་ད་ཞལ་འདེབས་རྒྱག་མཁན་འདི་འབུམ་2་དང་ཁྲི་8་ཨ་ནི་900་ཚ་ཚ་ཅིག་འདུག་ཨ། འོ་དེ་ཁོ་ལ་ཞལ་འདེབས་རག་རྒྱུ། ཨོ་ཀེ། ཨ་ནི་སེ་ཀེན་འདི་ག་རེ་ལབ་ན་ཁོ་གི་ཁ་སང་ད་ཁོ་རང་རང་གི་དང་པོ་ལེན་དུས་གོ་དུ་ཁོ་གཞུང་ནས་འབུམ་3་ལེན། ད་འབུམ་3་འདི་ལེན་དུས་འབུམ་1་འདི་ཁོ་རང་གི་ཁྱེར་རེད། འབུམ་2་འདི་བསོད་ནམས་ཡེ་ཤེས་ཁྱེར་ར། ད་འབུམ་2་འདི་བསོད་ནམས་ཡེ་ཤེས་ཀྱི་མ་ལོག་དུས་ཨ་ནི་ཁོ་གི་ཞལ་འདེབས་རྒྱག་རེད། ཨོ་ཀེ། ཞལ་འདེབས་སློང་རེད་ད། རྒྱག་རེད་ལ་དེ། ཞལ་འདེབས་སློང་རེད། ཞལ་འདེབས་སློང་ནི་ཁྱོད་རང་ཚོ་ཚང་མ་ཧ་རུ་པ་རུ་བྱེད་ཚང་མ་ཡི་སྤྲད་ར། ཨ་ནི། མི་ཁ་ཤས་ཀྱིས་ལབ་ཤག RTYC གི་པེ་ཤ་སྤྲད་རྒྱུ་མ་རེད། ཊི་བེ་ཊན་ཚེ་རིང་གིས་སྤྲད་རྒྱུ་མ་རེད། RTYC གི་སྙིང་རྗེ་གང་དྲག་དྲག་རོགས་པ་བྱེད་ཤག་ཡོད་རེད་ང་ཚོ་ལ། ཨོ་ཀེ། འདི་ལ་ད་ཁྱོད་ཚོ་མཛུ་གུ་རྒྱག་ཡ་ཁོ་ར་ཡོད་མ་རེད། འདི་དང་པོ་ངས་སི་ཊར་ཊི་བྱེད་དགོས་སྐར་མ་གཅིག་གོ་ཨ། འདི་སྐོར་འདི་སྐད་ཆ་སའིཌ་ལ་བཞག་ར། ཨ་ནི། ད་ཧ་རུ་པ་རུ་བྱས་ནས་ང་ཚོ་གི་སྤྲད་རྒྱུ་བྱོས་ར། ཁོ་ལག་པ་ལ་རག་འདི་དུས་ཁོ་གི་ང་ཚོ་ལ་ག་ལབ་རེད། འོ་ད་ང་ཞལ་འདེབས་ག་ཚོད་སླེབས་སོང་། ང་ཚོ་ཉི་མ་ཉི་མ་ལ་སྐད་ཆ་དྲིས། ཉི་མ་དང་པོ་དེ་ལ་སྐད་ཆ་དྲིས་དུས་ཁྲི་6་དང་5000་ཚ་ཅིག་རག་ཤག་ད་ངས་ལབ། འོ་ད་ཉི་མ་གཉིས་ནང་ལོངས་འགྲོ་ས་རག་ལབ་ཡིན་པ། འོ་འདྲ་བོ་ལབ་ཟེར་ར། ཨ་འདི་ནི་ངས་ཨོ་ཁེ་ལབ་ཡིན་པ། ད་འདི་ནི་ཉི་མ་གཉིས་པ་དེ་ལ། འོ་ད་ལོངས་སོང་ལབ་ཟེར་ར། ཨ་ནི་ངས་ལོངས་ན་ལམ་སང་བཀག་མ་ཤེས་ལབ་ཡིན་པ། འོ་བཀག་དགོས་ར་ལབ། ད་ང་ལ་ཁྲི་7་8་ཐེ་བ་རག་ན་ང་བཀག་དགོས་ལབ་ཟེར་ར། ཨེ་ལ་མར་མི་པེ་ཤ་གོ་ཟ་ཡ་རུ་ཁྱོད་ཆོ་མི་དགོས་ལབ། ད་ངས་བཀའ་བཀྱོན་བཏང་ཡིན། ཨི་ཝིན་ཁོ་གི་སྤུན་ཀྱག་བུ་མོ་དེ་གིས་བཀའ་བཀྱོན་བཏང་ར། ཨེ་འདྲ་ཟ་ཡ་ཡོད་མ་རེད། མི་པེ་ཤ་ལས་སླ་བོ་གོ་ཟ་ཡ་ར། དཀའ་ལས་རྒྱག་དགོས་ར་འཛམ་བུ་གླིང་མི་ཚང་མ། ད་ཨེ་འདྲ་ཟ་ཡ་ཡོད་མ་རེད། བཀག་གི་ང་ཚོ་བཟོས་ཀྱི་ལབ། ང་ཚོ་བི་ཌི་ཡོ་བཟོས། ཁྱོད་རང་དེ་རིང་དགོང་དག་རང་རྩིས་ཁྲ་རྩིས་ལེན་ག་ཚོད་ཆགས་འདུག་པུ་ར་ང་ཚོ་རྩིས་ཁྲ་རྩིས་ལེན་སྟེར་འོ་ད་ལབ་ར། ཨ་ཁོ་ཡ་ཡ་ལབ། ད་འདི་ན་དངོས་གནས་ག་ཚོད་ཡིན་རྫུན་མ་ག་ཚོད་ཡིན་ང་ཧ་གོ་མེད། ཁྱོད་རང་ཚོ་སྤྲད་ཡོད་ན་ཤར་གོ་རེད། སྤྲད་མེད་ན་ཤར་གི་མ་རེད་ར། ཨ་ནི་སྤྲད་ཡོད་ཨ་ནི་ཤར་མི་འདུག་ན་ཨ་འདི་ཁྱོད་རང་ཚོ་ང་ལ་འབྲེལ་བ་བྱེད་རོགས་བྱེད་ར། ད་འདི་ཁྱོད་རང་ཚོ་ཧ་གོ་གི་ར། ད་འདི་ནི་ངས་ཁྱབ་བསྒྲགས་བྱེད། ད་འདི་ཁོ་འོ་འདི་ཉིན་མོ་ཁོ་ར་on the spot ཁོ་ར་ངས་བི་ཌི་ཡོ་བཟོས་ཤར། འོ་ད་པེ་ཤ་བཀག་རོགས་བྱེད། སྐུ་མཁྱེན་མ་སྤྲད་རོགས་བྱེད། ཌོ་ནེ་ཤན་འགྲིག་སོང་། སང་ཉིན་ང་ལིསི་ཀློག་གི་ལབ་ནས་ངས་དེ་ག་རང་ལབ། ཨ་འདི་ནི་ངའི་རོགས་པ་དེ་གིས་བཟོས་ད། སོམ་དེ་གིས་བཟོས། ཨོ་ཁེ། ཁོ་ཨ་ཅེ་ད་སྤུན་ཀྱག་ཀ་ཛིན་སིས་ཊར་འགྲོ་རེད། ཀ་ཛིན་སི་ར་ཁོ་རང་ཚོ། ཨ་ནི་མོ་གིས་བཟོས། ད་པེ་ཤ་བཀག་རོགས་བྱེད་ལབ། ད་ང་རང་གཉིས་ཆ་བཀག་པེ་ཤ་བཀག་རོགས་བྱེད་ལབ་ནས་བཀག་བཞག་ད། ཁ་ཅིག་ན་ན་དོན་དུ་སླེབས་ན་ཨ་ནི་མི་ལ་ངས་དེ་ར་མ་རབས་ཚར་ཚར་འགྲོ་གི་ད་ཡ། ད་ང་ཚོ་འོ་དེ་སེམས་པ་ནས་ད་ང་ཚོ་སློང་མེད་ད་ད་ཚར་ཚར། ད་སང་ཉིན་དེ་ལིསི་གི་ཤོག་ལབ། ཁོ་ལིསི་གང་ཚ་ཁྱེར་ཡོང་དེ་ཁོ་ངས་ལབ་ཡིན། ད་སང་ཉིན་རང་ང་ཚོ་གུ་རུབ་ཡོད་ར། སང་ཉིན་རང་ཕར་གཞུང་ལ་སྤྲད་ག་རྒྱུག་ཨ། པེ་ཤ་དེ་ནང་ལ་མ་བཞག་ལམ་སང་སྤྲད་ག་རྒྱུག་ཨ་ལབ། ཨ་ཁོ་སྤྲད་ག་འགྲོ་ཤག་ད་དེ་འགྲོ་ཡོད་འགྲོ་མེད་ད་དེ་ང་ཧ་གོ་གི་མེད་ར། ཁོ་ཁ་ནས་ང་ཚོ་འགྲོ་ཡིན་ལབ་ར། འགྲོ་ཡིན་པ་མ་ཟད་ཨ་ནི་ཁོ་རང་གིས་ང་ལ་ཤོག་གུ་ཅིག་སྤྲད་རེད། ངས་ཁྱོད་རང་ཚོ་ལ་ཤོག་གུ་སྟོན་ར། ད་ལྟ་ཡི་སྟོན་དགོས་དེ་ལ་ཤོག་གུ་དེ་འདུག་ཨ། དེ་ཤོག་གུ་དེ་ད་ངས་བླུག་གི་ཡོད་མེད་ཧ་མ་སོང་། ད་བླུག་ཡས་ཊ་རའི་ད་བྱོས་ཡ་ག་ཅི་ནས་དྲན་པ་མ་བརྗེད་ན། དེ་རེད། ད་ང་དྲན་གསོ་ལ་ངའི་སའིཌ་ལ་བསྡད་ཡོད། དྲན་གསོ་ལ་ང་ལ་པར་བླུག་ཡིན་པས་ལ་ཨེ་ཌི་ཊིང་བྱེད་དུ། ཨ་ནི་ཤོག་གུ་དེ་ཁྱེར་ནས་སླེབས་སོང་། ད་ང་འགྲོ་ཡིན། ཕ་གི་ལ་ལས་ཁུངས་ལ་འགྲོ་ཡིན། ཨ་ནི་ང་ལ་ཨེ་འདྲ་ལབ་སོང་། ད་ལྟ་ཉི་མ་གཉིས་སུ་སྒུག་ད་ཨེ་འདྲ་འགྲོ་ལབ་སོང་ལ། ཨོ་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་ང་ལ་ཌོ་ནེ་ཤན་ང་ལ་རག་རྒྱུ་དེ་ཚོ་ང་ལག་པ་ལ་ཀེ་ཤི་ཁོ་རང་འབུམ་གཅིག་དང་སྟོང་ཕྲག་40ཅིག་ཀེ་ཤི་རག་སོང་ར། ཨ་ནི་གུ་གལ་པེ་བཏང་རྒྱུ་ངས་དེ་སི་ཀི་རིན་ཤོཊ་བྱས་ནས་ཕར་བཏང་ལེ་ཡིན། ང་ལ་འདི་གཉིས་ལ་གུ་གལ་པེ་གུ་ལ་བེ་ལེན་སི་མེད། ད་ག་རང་རེད། ཨ་ནི་ངས་ད་ལྟ་དེ་ཕོམ་ཤོག་སྒང་ལ་ཌོ་ནེ་ཤན་ཀེ་ཤི་སྤྲད་རྒྱུ་དང་ད་ལྟ་གུ་གལ་པེ་སླེབས་རྒྱུ་དེ་ཚོ་ཅིག་དབྱེ་བ་བྱས་ནས་བྲིས་ཡིན། ཨ་ནི་འདི་གུ་ལ་ཁ་ཤས་གུ་གལ་པེ་500་དེ་འདྲ་དང་200་དེ་འདྲ་100་དེ་འདྲ་བཏང་རྒྱུ་དེ་ཚོ་མིང་དང་ཁྱད་དགོས་ཀྱི་མི་འདུག་འདི་ང་བྲིས་དང་། ཨོ་ཡ་ཡ། ད་ལྟ་འདི་འཕྲིན་ལས་ལགས། ཡ་ཡ་འགྲིག་གི་འདུག་ཨ་ནི་འགྲིག་གི་འདུག་ལོ། ཁྱེད་རང་ང་སང་ཉིན་ཅིག་ཐུག་ད་ང་ཚོ་ག་རེ་བྱེད་དགོས་འདུག་ཞིག་ལྟ་འོ་ལོ། བདེ་སྡུག་ལས་ཁུངས་འགྲོ་ཡིན་པ། བདེ་སྡུག་ལས་ཁུངས་འགྲོ། བདེ་སྡུག་ལས་ཁུངས་འདི་འདི་པེ་ཤ་དེ་ལེན་གི་མ་རེད་ལབ་ས། དཔལ་འབྱོར་ལས་ཁུངས་ཁོ་རང་འགྲོ་དགོས་རེད་ལབ། ནི་དཔལ་འབྱོར་ལས་ཁུངས་འགྲོ་ཡིན་པ། དཔལ་འབྱོར་ལས་ཁུངས་ཀྱིས་ཨ་ནི་དེ་སྙན་ཞུ་དེ་རྒྱག་ལབ། སྙན་ཞུ་དེ་འདྲ་དེ་འདྲ་བྲིས་ཡོད་རེད། དཔལ་འབྱོར་ལས་ཁུངས་འགྲོ་ནས་ར། ཨ་ནི་ད་ཉི་མ་གཅིག་རིང་ག་སྒུག་ལ་ཟེར་ར། གཅིག་བྱས་ན་ཁྱོད་ད་པེ་ཤ་གཉིས་ལ་བླུག་ཡོད་ར། ཁྱོད་ལ་ཨིན་ཊ་རེ་སི་དེ་མར་ཆག་གི་རེད་ལ། གཅིག་བྱས་ན་སང་ཉིན་ཁྱོད་ལ་ལན་རྒྱག་དགོས་ལབ་སོང་ང་ལ། ད་ལྟ་སྙན་ཞུ་དེ་ང་ཚོ་ཕ་གི་དཔལ་འབྱོར་ལས་ཁུངས་ལ་རྒྱག་ཡོད་རེད། འདི་པེ་ཤ་འདི་ཁྱེར་ནས་འགྲོ་ཡིན་ཚང་མ། འདི་སྟོན་རྒྱུ་དང་ཚང་མ་ཁྱེར་ནས་འགྲོ་ཡིན། ཨ་ནི་དཔལ་འབྱོར་ལས་ཁུངས་ཉི་མ་གཅིག་དེ་ནི་ཁོ་ཨ་ནི་མར་སླེབས་དུས་གོ་དུས་དགོན་པ་ལ་འགྲོ་ཡིན་ལབ་ཟེར་ར། ཨ་ནི་དགོན་པ་ལ་སོ་ཨ་ནི་དགོན་པ་འགྲོ་ཅིག་ལབ་སོ། འོ་དེ་ཨ་ནི་ང་ཚོ་ལ་ང་ཚོ་མིང་ལ་ཞལ་འདེབས་རྒྱག་ཤི་ར། ཨ་ནི་ངས་ང་ཚོ་མིང་ལ་རྒྱག་འོ་མ་རེད། ད་ཁྱོད་རང་པེ་ཤ་ཡོད་གི་དེ་ཁྱོད་རང་སྐུ་ཅིག་ས་སྤུ་གུ་དེ་ཚོ་ལ་སྐད་ཅིག་ག་རེ་བྱེད་དགོས་ན་ཁྱོད་རང་འོ་དེ་གཞུང་གི་པེ་ཤ་ཕར་སློག་རོགས་ཅིག་ལེན་པ། ཨ་ནི་ཁོ་རང་འོ་ཨ་ཅག་འོ་ད་འོ་ཅག་ཨ་ཅག་ལ་དེ་བྱུང་འོ་ཨ་འགྲིག་འགྲོ་གི་རེད། ད་ཨེ་འདྲ་འགྲོ་ལ། དེ་ནས་ང་ཚོ་གི་ཨེགས་གུ་རུབ་དེ་ཚོ་ལ་སྙིང་རྗེ་སྒོར་མོ་200་300་གི་འཕྲིན་སྦྱོར་འགྲོ་བཏང་ཨེ་འདྲ་བྱེད་ད་ཁོ་ཞུ་གི་རེད། ཨི་ཝན་ང་དང་རྣམ་རྒྱལ་ལ་ཡི་བཏང་ཤི་ར་དེ་ལ། ངས་ལན་ཡིན་ད་ང་རྒྱ་གར་རྗེས་མ་མ་ལིག་ར་ནི་ང་པེ་ཤ་འགྲོ་ཁྱེར་ནས་རྔན་པ་འགྲོ་ཁྱོད་རང་ལ་སྤྲད་ཡིན་ལན་ཡིན་ར། ང་རང་སྐད་ཆ་རེད་ཨི་ཝན། ད་ངས་ལ་ཡིན་ཁོ་རང་ལ་ཧ་གི་ཨ་ག་ཅོ་ཡ་ཆེད་དུ་ད་རྗེས་མ་འགྲིག་འགྲོ་གི་རེད་ལ་ཡ་ཅོ་ག་ལི་གི་འགྲིག་འགྲོ་གི་རེད། ཁྱོད་རང་ལས་ཀ་བྱེད་ཀྱི་འདུག་ཨ་སྤུ་གུ་ཕིས་ནི་གཞུང་གི་འགྲིག་འགྲོ་གི་ད། ད་ཨོ་ཀེ་ཆ་དེ་རུ། ད་དགོང་དག་དེ་ལ་ཨ་ནི་སང་ཉིན་དེ་ལ་སོ་རི་ང་དེ་ལ་ཡི་རེད། ཁོ་གཞུང་ལ་པེ་ཤ་སྟེར་ག་འགྲོ་འདུག་གི་འདུག་ཁོ་རང་གི་ས་སྐྱོ་ཅིག་ར། སྔས་མ་ནི་100000་འོ་དེ་ཁྱེར་ཁོ་གི། ཨོ་ཀེ། ཊོ་ཊལ་ཁོ་གི་389,000། ནང་ནི་འདི་པེ་ཤ་འདི་གང་ཚ་ཁྱི་ཨ་ནི་ཁོ་ལྡི་ལི་ལ་བྲོས་འགྲོ། ད་སྐྱེ་མི་འདི་ལ་རེ་ཁོ་ག་རི་ནང་འགྲོ་སོ་ཁ་ཅིག་ན་ན་ཕོན་འགྲོ་ལེ་བི་ཌིའོ་ཀོལ་ནང་ལ་ག་རི་ནང་འགྲོ་བ་སྟོན་ཟེར་ར། ལགས་ལ་ད་དུ་ཁོ་ཊེག་སི་ནང་འགྲོ་འདུག་ཨ། ཊེག་སི་ནང་འགྲོ་ཡིན་14000་སྟེ་ཡིན་ལབ་ད་ཁོ་14000་སྟེ་གཏོར་འདུག་ཨ། ད་འདི་ནི་ཁོ་ད་བསོད་ནམས་ཡེ་ཤེས་དེ་འདི་ནང་ལ་ཁ་པ་ལ་ཅིག་མཐོང་གི་འདུག་ར། འདི་གི་ཁྱི་ཡིན་ད་འདི་གི་ཁྱི་ཡིན་སུ་ཧ་གོ་ར་སྐྱེ་དམན་འདི་ཁྱི་ཡིན། ཁོ་ནང་ལ་སླེབས་པ་དང་སྐྱེ་དམན་མཉམ་དུ་རྩེད་འགྲོ་རྒྱབ། ཨ་ནི་པེ་ཤ་མང་པོ་མཐོང་ར་ཨ་ནི་ཁོ་སྨྱོ་ལབ་རྒྱག་ཡ་བྱོས་ཨ་ནི་པེ་ཤ་དེ་ཁྱི་བྲོས་ཤི་ར། ཨ་ནི་RTYC་ལ་ངས་ལམ་སང་འབྲེལ་བ་བྱེད་དགོས་ཡ་དེ་དོན་དག་དེ་ག་ཅི་འདྲ་རེད་ལབ་ན་ར་ཏོ་ར་འབྲེལ་བ་མ་བྱེད་ན། སུ་ཧ་གོ་སང་ཉིན་གནངས་ཉིན་ལེར་ཆ་ན་ཨ་ནི་པེ་ཤ་དེ་ག་བ་རག་གི་རེད། ང་ཚོ་ད་ལྟ་200000་དང་ཛ་ཛ་ཅིག་རག་འདུག་ཨ། འདི་རག་ཡ་ཡོད་མ་རེད། ར་ཏོ་ར་ཨེག་ཤན་མ་ལེན་ན་དེ་ངས་ར་ཏོ་ར་ད་མཚན་མོ་མཚན་ང་ར་ལ་མཚན་མོ་མཚན་ད་ག་ལ་འོར་ད་ར་ཏོ་ར་ལ་འོར་མཚན་མོ་ལམ་སང་on the spot ཨེག་ཤན་མ་ལེན་ན་ད་ཡོང་ཡ་ཁོ་ར་མ་བྱས་ལམ་སང་RTYC་གི་ཨེག་ཤན་ལེན་ར་འོ་དེ་ཉིན་མོ་ཆར་པ་ཤི་མེར་བ་གི་སི་ཊིལ་ཁོ་ཚོ་ཆར་པ་ན་འགྲོ་སྙིང་རྗེ་ཚེ་ཚང་མ་བྱེད་ཤི་ར་དཀའ་ལས་ཁག་པོ་བྱེད་ཉེ་ཚང་མ་བྱེད་ནི་ངས་ལན་ཡག་ཐག་ཆོད་ཅིག་རྡུང་རོགས་བྱེད་ལེ། རྡུང་རོགས་བྱེད་སྐུ་ཅིག་ལེན་ར། བཊ་ཁོ་ཚོ་རྡུང་མི་འདུག་ཁ་ཅིག་ན་ཁོ་ཚོ་ཡན་ལ་སོང་། ང་ཚོ་ཨ་ཅག་རྡུང་ཆོག་མ་རེད་ཡག་པོ་ཡོད་མ་རེད་ལ་ས་ཨ་ནི་ངས་ཉེན་རྟོག་པ་ཁྱེར་འགྲོ་གོ་ལ་དེ་ཉེན་རྟོག་པ་ཁྱེར་ནི་རྡུང་རོགས་བྱེད་ལེན་ར། བཊ་པེ་ཤ་དེ་བོད་པ་རང་ལེན་རོགས་བྱེད་ལེན་པ། ད་ཞལ་འདེབས་ལ་ཡ་བྱོས་ཨ་མི་དེ་ཚོ་RTYC་གི་སྟེར་སྐྱོ་མ་རེད། ཊི་བེ་ཊན་ཚེ་རིང་གི་སྟེར་སྐྱོ་མ་རེད། འདི་ང་ཚོ་གི་ཡུ་ཊུབ་པར་བོད་པ་ག་བ་ག་ས་ཤར་ཕྱོགས་ག་ས་ག་བ་ལ་ཡོད་རེད་ཡུ་ཊུབ་པར་ཚང་མ་ཡི་ཁྱབ་བསྒྲགས་བྱེད་ཡོད་རེད་ར། ཁྱབ་བསྒྲགས་བྱེད་ནི་སྙིང་རྗེ་ཁོ་རང་ལ་པེ་ཤ་ཅིག་ར་ང་འགྲོ་ཡིན་ན་ཁོ་གི་ལགས་སུ་པེ་ཤ་ཌོ་ནེ་ཤན་བསྡུས་ཨ་ལས་ཅོ་ང་བསྡུ་མེད་ལེ། ཨོ་ཁེ། ང་ག་རེ་ལབ་ཡིན་ལབ་ན་ངས་QR ཀོཌ་བཏང་ཤོག་མི་དེ་ཚོ་ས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 ྤྲད་རེད་ལེ་ར། ང་ཨེ་འདྲས་པེ་ཤ་བསྡུས་ཨེ་འདྲས་དེ་ང་ཨེ་འདྲས་རིསཀ་ལེན་གི་མེད་ལེ་ར། ང་ཚོ་པེ་ཤ་བཏང་ཡ་ལ་ར་ང་རང་ཚོ་དེ་ལ་གཞུང་ག་ཅིག་ལིསྟ་ནང་ཚུད་ཀྱི་རེད། དཔེ་ཆ་བྱས་ན་ངས་ཀྱི་ཁོ་ར་100000་བཏང་ན་ང་གཞུང་ནང་ལ་སྟོན་དགོས་རེད། 100000་བཏང་ཡིན་དེ་ལ་ང་ཁ་ཆེན་བྲིས་དགོས་རེད་གོ་བ་ཅིག་མ་རེད། ང་ཚོ་དེ་དཀའ་ལས་ཁག་པོ་རེད། པེ་ཤ་བཏང་ཡ་དེ་ལས་སླ་པོ་ཅི་ཡང་མ་རེད། ཟླ་བ་ལ་སོ་སོ་གི་ཚེ་ཡོད་རེད་དེ་རྒྱས་པ་བཏང་ཆོག་མ་རེད། འོ་ཅི་ནི་ད་ལྟ་ད་འོ་དེ་སྐད་ཆ་དེ་ལས་ཀ་མ་ཅིག་གོ། ང་ཚོ་དཀའ་ལས་ཁག་པོ་རེད་དེ་ལ་པེ་ཤ་བཏང་ཡ་ཨོ་ཁེ། ཨ་ནི་འོ་དེ་ཆ་ས། ཨ་ནི་སེ་ཀེན་ད་ལྟ་དེ་ཁ་ས། RTYC་གི་ག་རེ་པེ་ཤ་སྟེར་མེད་ལབ་ཡ་ཅོ། ང་ཚོ་མི་མང་ཚང་མ་གི་རུབ་ནི་སྤྲད་སྐྱོ་ཅིག་ཡོད་ར་པེ་ཤ་ཅིག་ཡོད་ར་ཁོ་ལ། འདི་ར་གཞུང་ལ་བློ་ཡ་ཆེད་དུ་སྟེར་ད། ཁོ་ནང་མི་དང་ཁོ་སྤུ་གུ་དང་ཁོ་སྐྱེ་དམན་དང་འདི་ཚོ་སྐྱིད་པོ་བཏང་ཡ་ཆེད་དུ་སྟེར་མ་རེད་ད། འདི་པེ་ཤ་འདི་ཚང་མ་དངོས་གནས་བྱས་ན་གཞུང་ནི་ག་ཚོད་གཡར་ཡིན། གཞུང་གི་དཀའ་ངལ་འདི་ལ་ར་བ་ཁོ་གི་འོ་འདི་དཀའ་ངལ་འདི་སེལ་ཐབས་བྱེད་ཡ་ཆེད་དུ་སྤྲད་ར་ད། ད་ངས་ཁོ་ཚོ་ལ་པེ་ཤ་དེ་སྐུ་ཅི། ད་ཡ་མེད་ན་ཕ་རན་སི་ནང་མི་ལ་སྤྲད་རོགས་གནང་ཕ་རན་སི་ནང་མི་དང་ཕྲུག་ལ་སྤྲད་རོགས་བྱེད་ལས་པ་སངས་ལག་པ་ལ། ག་ཅི་ལབ་ན་ང་བསམ་ཁོ་ཚོ་ཁྱི་རོ་ཅིག་ཁོ་ཚོ་ཨ་ནི་ཨ་ཅག་ཨེ་དེ་པེ་ཤ་སྐོར་ར་མང་པོ་རྒྱག་ན་ཡག་པོ་ཡོད་རེད་འགྲོ་ལ། ཨ་ད་སྐུ་ཅི་སྐུ་ཅི་ཨ་ནི་ཅིག་བྱེད་ཐབས་ཡོད་ན་ཁྱོད་རང་ཚོ་ཅིག་བསམ་བློ་བཏང་རོགས་བྱེད་ལེན་པ་ཨ་ནི་ཁོ་ཚོ་ཉི་མ་གཉིས་བྱས་ནི། དམ་ས་ལ་ཚོགས་འདུ་འགྲོ་ཅིག་འགྲོ་དགོས་ཡོད་ལ་ཨ་ནི་ང་ཚོ་ཕུལ་བཞག་དགོས་ལ་ཨ་ནི་ཐུགས་རྗེ་ཆེ་ལེན་པ། ཨ་ནི་སྐུ་ཅི་ག་ཚོད་ཡོད་སྐྱོད་དུ་ཕུལ་རོགས་བྱེད་ལེན་ར་ཡ་གཞུང་ལ་ག་ཚོད་སྤྲད་དགོས་འདུག་འོ་དེ་སྤྲད་རོགས་བྱེད་ཨ་ནི་དེ་ནི་ཁོ་རང་ཚོ་གི་ཊེན་ཤན་ར་ང་ཚོ་ལེན་ན་དེ་ན་ཁོ་རང་མི་དཀའ་ལས་ཁག་པོ་ཅིག་རོགས་པ་བྱེད་ཡིན་ར་མི་ཚེ་ནང་ཡུ་ཊུབ་ནང་ང་ཡིན་འདྲ་བྱེད་མ་མྱོང་། ང་རང་ཨིན་སི་ཊ་གྷ་རམ་ནས་སྔས་མ་བྱེད་ང་རང་དང་ང་རང་གྲོགས་མོ་དང་ང་ཡང་བིའུ་ཊི་པར་ལར་ཨ་ཅག་ཅིག་ང་རང་པེ་ཤ་བསྡུས་ནས་ང་རང་ཚོ་རོགས་པ་བྱེད་རྒྱུ་རེད་མ་གཞི། ཕྱི་མིའི་ག་བ་ག་ས་ནས་ང་སློང་རྒྱག་མ་མྱོང་ད་ལྟ། གཞན་པ་སློང་རྒྱག་རྒྱུ་གཅིག་ཡོད་ར་ངེད་ཀྱི་འོ་དེ་ནི་ངས་བྱང་སེམས་ལ་སྤྲད་ཡིན་ར་དེ་ནི་ལིས་གང་ཚ་བློ་ཡིན་ར། ཏག་ཏག་ཏིག་ཏིག་ཁོ་རང་ཚོ་བཟོས་ཡོད་ར་ངེད་ཀྱི། ཨེག་སི་ཊ་ཨེ་འདྲ་ང་ཐེ་བ་ཨེ་འདྲ་རིས་ཁྱི་གི་པི་མེད། ཨ་ནི་འོ་དེ་འདི་ག་ལ་ར་ཨ་ནི་ཁོ་ཚོ་གི་པེ་ཤ་འདི་སློག་རོགས་བྱེད་དགོས་ལ་རེད་ར། སྙིང་རྗེ་ད་ང་ཚོ་གི་ད་RTYC་གི་ར་ཕོ་གསར་དེ་ཚོ་ད་ཁོང་ཚོ་ལ་ད་འགན་ལེན་པོ་ར་ལེགས་བཤད་ལགས་ཁྱི་རེད། ལེགས་བཤད་ལགས་ཐུགས་རྗེ་གནང་ར། དཔེ་དཔེ་ཐུགས་རྗེ་གནང་། དངོས་གནས་དཀའ་ལས་ཁག་པོ་སྐབས་སུ་ཕན་ཐོགས་སོང་ར། RTYC་ད་དངོས་གནས་ཁོ་ར་ད་ག་ལ་གོ་ར་ད། སྐྱབས་གནས་ལ་གོ་ར། སྐྱབས་གནས་དེ་RTYC་རེད་ད་དེ་ནང་ལོགས་ར། བཊ་ངས་ཨེག་ཤན་ལེན་དགོས་ར། ཨེག་ཤན་ལེན་RTYC་ཀླད་པ་ནང་སླེབས་དགོས་ར། ད་དེ་ད་ང་ལ་པ་སངས་རེད་ར། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། དེ་ནང་ལ་ར་ད། དཀའ་ལས་རྒྱག་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་པེ་ཤ་ག་ལེ་འདུག་མི་ཁ་ཤས་ཀྱིས་དེ་ནང་ཀ་མེན་བྲིས་ཤག་ར། ང་རང་ཚོ་བོད་རིགས་སྤུན་ཟླ་གིས་ཨེ་འདྲ་བྱེད་ཀྱི་ཡོད་རེད། ཡུ་ཊུབ་པར་ཐེབས་ཆག་རྐང་ཁ་ཤས་ཀྱིས་བི་ཌི་ཡོ་ཨེ་འདྲ་བཟོས་ནི། ཨ་ནི་མི་མང་ལ་ཨེ་འདྲ་བྱེད་ནི་ད་མི་མང་ལ་བཅོམ་གྱི་ཡོད་རེད་ལབ་ཡ་ཅིག་ཡོད་ཨ། ལྐུགས་པ་འདྲ་བོ་སློབ་སྦྱོང་མེད་ཀྱོག་ལབ་ཤག་ར། སློབ་སྦྱོང་ཡོད་ན་དྲག་མེད་ན་དྲག་ར། ཡུ་ཊུབ་པར་ད་ལྟ་ཁྱོད་ཚོས་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་གི་པེ་ཤ་བསྡུས་ནས་གཅིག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 ་འགྲིག་གི་མེད་རེད། འོ་ཅི་ད་བོད་པ་དེ་ཚོ་ཡུ་ཊུབ་པར་ཚང་མ་རྒྱ་གར་གྱི་ཡུ་ཊུབ་པར་ལ་བསྐུར་གྱི་ཡོད་རེད་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་ཨ་ཁྱོད་རང་ཚོ། ང་ཚོ་དེ་ལ་འདུག་ཨ། འགན་ལེན་འཁྱེར་མཁན་ཡོད་མ་རེད། དཔེར་ན་ཆ་བཞག་ན་ང་འདྲ་བོ་ལབ་རེད་ད་མི་གཅིག་གིས། སྐུ་མཁྱེན་སྐུ་མཁྱེན་འགན་ལེན་འཁྱེར་རོགས་བྱེད་ད། ཁྱོད་རང་ཚོགས་པ་དེ་གི་འགན་ལེན་འཁྱེར། པེ་ཤ་དེ་ཚང་མ་འཁྱེར་རྒྱ་གར་བཏང་ལབ་ན་ང་དེ་ལ་ང་རང་ལ་གཞུང་གི་ར། ང་ཚོ་གི་ད་ག་ལབ་ཀྱི་རེད། རྒྱ་གར་གི་ཨིན་ཤུ་རན་སི་ད་ག་ལབ་ཀྱི་རེད། འོ་དེ་ལ་ཨམ་བུ་ལ་ག་ལབ་ཀྱི་རེད། ཨམ་བུ་ལ་ག་ལབ་ཀྱི་རེད། ད་དེ་ལུང་པ་གི་གཅིག་ག་ལབ་ཀྱི་རེད། ང་ཚོ་ད་ཧི་ང་དྲན་པ་བྱེད་སྐར་མ་གཅིག་གོ་སྐར་མ་གཅིག་གོ་འོ་དེ་ར་ཊེག་སི་ལས་ཊེག་སི་སྟོན་དགོས་ར་ཧ་གོ་ཨ། ང་ཚོ་ཡ་རྒྱ་གར་ལ་པན་ཀར་ལེན་ནི་འགྲོ་གི་ཡོད། འོ་དེ་འདྲ་དེ་ལ་བི་སྤྲད་དགོས། ཨ་ནི་ང་དེ་འདྲའི་ཀ་མ་ཡི་ནི་བྱེད་ཀྱི་མེད་ར། མི་ལ་མ་གཏོང་གཏོང་གཏོང་ཨེ་འདྲ་མ་བཏང་ཨེ་འདྲ་ང་ནི་ཨེ་འདྲའི་ཀ་མ་ཡི་བྱེད་ཀྱི་མེད། ངས་འཁྱེར་གྱི་མ་རེད་བ་རི་སི་ཀི། འོ་དེ་འདྲ་བྱས་ནས་བོད་པ་གི་རི་སི་ཀི་འཁྱེར་མཁན་ཡོད་མ་རེད་དེ་ལ། ཨ་ནི་ཉུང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 ་རོབ་ཙོ་རོབ་ཙོ་བྱས་ནས་ཁོ་རང་ཚོ་གཅིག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 ་བཏང་ཁུ་སིམ་ཁུ་སིམ་བཏང་གི་ཡོད་རེད་རྒྱ་གར་ལ། འོ་བྱས་ནས་བཏང་གི་ཡོད་རེད་ད། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གཅིག་ལབ་ཡ་བྱོས་ཨ། ལམ་སང་མཛུ་གུ་རྒྱག་ཡ་བྱོས་ཨ། ཁྱོད་གཅིག་འགྲིག་མི་འདུག་ཁྱོད་གཉིས་འགྲིག་མི་འདུག་ད། ད་ཁྱོད་ཚོ་ཁ་ཤས་ང་ལ་ཡིན་ལ་བཤད། ཁྱོད་ཚོ་ཡུ་ཊུབ་བི་ཌི་ཡོ་བཟོ་ཡ་ཆེད་དུ་བིའུ་རག་ཡ་ཆེད་དུ་ཀོན་ཊེན་ཊི་རག་ཡ་ཆེད་དུ་ཨ་ནི་ག་རེ་ཟེར་སབ་སི་ཀ་རའི་བར་རག་ཡ་ཆེད་དུ་ཁྱོད་ཚོ་གི་ཨེ་འདྲ་བྱེད་ཀྱི་ཡོད་རེད་ལབ་ཡ་ཅོ། དཀའ་ངལ་ཐེབས་དུས་ང་ཚོ་གོང་ས་མཆོག་ག་སླེབས་དུས་གོ་དུ་ཡུ་ཊུབ་པར་དེ་ཚོ་ཕན་ཐོགས་སོང་མ་སོང་། ག་བ་ག་ས་ནས་བི་ཌི་ཡོ་བཟོས། ཨིན་ཕུ་ལུ་ཨེན་སར་ཚང་མ་ཐོན་སོང་བ། སབ་སི་ཀ་རའི་བར་གཅིག་མ་ཞིག་མེད་ན་ཚང་མ་ཐོན་སོང་བ། དེ་དུས་ཕན་ཐོགས་སོང་ལབ་མཁན་མི་འདུག་བ། དཀའ་ངལ་ཡོད་དུས་གོ་དུ་མི་ཡི་སྐྱོ་བོ་ང་ཡིན་ལབ་མཁན་ལ་ཡུ་ཊུབ་པར་དེ་ཚོ་གི་པེ་ཤ་ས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 ་ནས་ག་ཚོད་བཟོས་སོང་། དེ་དུས་ཐུགས་རྗེ་ཆེ་ལབ་མཁན་མི་འདུག་བ། ཁ་སོ་རིང་ག་གི་རེད་དོ་ཁྱོད་ཚོ། ད་ད་ལྟ་ངེད་ཀྱི་འགྲོ་འོས་འདི་དཀའ་ངལ་ཅིག་བྱུང་ར། ངས་བི་ཌི་ཡོ་བཟོས་ར་ག་ཅིག་ན་ན་མ་བཟོས་ན། ང་ཚོ་བོད་པ་དེ་མིག་བཙུམ་ནས་པེ་ཤ་སྟེར་གི་རེད་མི་ལ། ང་ད་དཔེ་ཆ་ང་ཚོ། སྒོར་མོ་10་སྤྲད་ཤིག་སྒོར་མོ་20་སྤྲད་ཤིག་ལ། ང་ཚོ་སྒོར་མོ་10་20་ག་མ་ར་མ་གི་ལ་ཕོན་ཆེན་པོ་ཆགས་གོ་ར། ཕ་ཆོ་མི་དེ་གི་འདི་མཐོང་གི་མེད་ན། ཁོ་ཚོ་གི་དེ་ད་སྒོར་མོ་10་རེད་ལབ་ཡ་ཅོ། ཁོ་ཚོ་སྒོར་མོ་10་དེ་མ་གི་ལ་ཆེན་པོ་ཆགས་ང་ཚོ་དཀའ་ལས་རྒྱག་གོ་ར་སྒོར་མོ་10་དེ་ལ། པར་འདི་གོ་ཚུགས་གི་མི་འདུག་མི་དེ་ཚོ་ཨ་ནི་ཨུ་ཚུགས་ཚ་བོ་བྱེད་ཡ། སྡུག་རི་སྡུག་ཚེ་ལབ་ཡ་ཅོ་ཛ་པར་ད་སི་གོ་ར། ཨོ་དེ་ལན་ར་ད་ང་སྐད་ཆ་ག་ལས་ང་ར་ཡི་དྲན་པ་ཅིག་སྐར་མ་གཅིག་གོ། ད་ཡུ་ཊུབ་ལ་ནོར་འཁྲུལ་ཡོང་གི་ར་ཙམ་མི་ག་འདྲེ་ད་ག་འདྲེ་ནས་བླ་མ་ལྷ་བླ་མ་དཀོན་མཆོག་ནི་ནོར་འཁྲུལ་ཡོང་གོ་ར། ཨོ་ཀེ། ད་ང་འདྲ་བོ་ད་ཐེབས་ཆག་ཅིག་རེད་ར། ཁྱེད་རང་ཚོས་ལ་ཡི་ལ་གོར་ཁ་ཤས་ཅིག་ང་ལ་ཡུ་ཊུབ་པར་ཐེབས་ཆག་འདྲ་བོ་ལ་གོ་ར། ཐེབས་ཆག་དེ་གི་ར་ནོར་འཁྲུལ་ཡོང་གོ་ར། ད་ཐེབས་ཆག་ར་བ་ང་ནོར་འཁྲུལ་ཡོང་གི་ར། འོ་ས་ང་ལྷ་བླ་མ་སྤྲུལ་པ་མ་རེད་འོང་གོ། ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོད་ནི་ར་ཨེག་སེབ་བྱེད་མཁན་དེ་ཆེ་ཤོས་ར་ད་ལོ། ནོར་འཁྲུལ་ཨེག་སེབ་བྱེད་དགོས་རེད་ད། ངས་ཨེག་སེབ་བྱེད། ངས་ནོར་འཁྲུལ་བྱས་ཙང་ངས་ར་ཏོ་ར་ཨེག་ཤན་ལེན། ངས་ལམ་སང་RTYC་འབྲེལ་བ་བྱེད་རུ་སྐུ་མཁྱེན་སྐུ་མཁྱེན་ག་འདྲ་མ་འདྲ་བྱེད་ནི་སྐུ་མཁྱེན་ཉི་མ་གཅིག་ནང་མགྱོགས་པོ་མ་བྱས་ན་པེ་ཤ་རྫོགས་འགྲོ་གི་རེད། པེ་ཤ་རྫོགས་འགྲོ་གི་ལབ་ནི་ད་ངས་ལབ་རུ་བ། དེ་ར་རུ་བ་ད། ད་ཨེ་འདྲ་མི་དེ་ཚོ་ཧ་གོ་ཨ། ཁ་མ་ཁ་མ་ཁ་མ་རྒྱག་འདུག་སི་རེད། ཁྱོད་ཚོ་ཀ་མེན་སེག་ཤན་ནང་ལོགས་བསྡད་ནི་ར། ཐུགས་རྗེ་ཆེ་ལབ་མེད་ན་ར་སྡུག་རི་སྡུག་ཚེ་ལབ་རྒྱུ་བཞག་ཨོང་གོ། ད་མ་གཞི་ང་ཀ་མེན་སེག་ཤན་ནང་ད་མོ་སི་ལི་ང་ལན་ཁོར་འགྲིག་མེད། འདི་མཛུ་གུ་ཅིག་འདུག་འདི་མཛུ་གུ་འདི་བེད་སྤྱོད་གཏང་རྒྱུ། ཀ་མེན་སྡུག་ཅག་འགྲོ་ལིག་ར་ཨེ་འདྲ་ཏག་བྱེད་ཀྱི་ཨ་ཏག་ལ་ཌི་ལིཊ་གཏང་རྒྱུ། ལན་ན་དེ་ན་ཁོ་ར་མེད། ཧེ་ཊར་དུ་ཀ་ཧིན་སེ་བི་ཨའི་ག་ཅའི་ངེད་ཀྱི་འབུམ་100་ཅིག་མི་གཅིག་ལ་སྤྲད་ན་ཡི་ར་ཧེ་ཊར་ལིག་མོ་མཛེས་མདོག་ཁོ་བྱེད་ཁོར་མཛེས་ཉག་བྱེད་ཁོར་ལིག་ར་གི་ཨ། ཐུགས་རྗེ་ཆེ་ད་བའི་བན་ཏ་ཡིན་ནི་ཨོ་ཀེ། ཨེ་འདྲ་སྐད་ཆ་རེད། ད་འདི་སྐད་ཆ་འདི་འགོ་ཚུགས་ས་ཁྱོད་རང་ཚོ་སྐུ་མཁྱེན་ཡང་སི་ཀིབ་མ་བྱེད་ཡ་ལོ། སི་ཀིབ་བྱེད་ན་ཨ་ནི་ཡང་རྗེས་ལ་པེ་ཤ་འདི་ལས་ར་འདི་རྗེས་ལ་འདི་ལས་ར་ཨ་ནི་དོན་མ་སི་ལ་ཡ་ཇོ་ཨེ་འདྲ་ལ་ཤ་ཨ་ནི་ད་སྐར་མ་གཅིག་གོ། ཨ་ལས་ཨ་ནི་འདི་ཁ་ས་ང་ཚོ་བོད་གཞུང་གི་འདི་ལ་ལ་ཡ་ཡོད་མ་རེད་ས། ང་ག་རེ་དྲན་སི་ལབ་ན་ང་འོ་འདུག་འོ་དུ་དུ་ང་རླུང་ཟ་དུས་རེད། ངའི་ཀླད་པ་ན་འདི་ལས། མི་གཅིག་ཁ་འགྲམ་ལ་པེ་ཤ་སྐྱག་ག་ལེ་རེད། ཧ་གོ་ཨ། མི་ཁ་འགྲམ་ལ་པེ་ཤ་སྐྱག་ག་ལེ་རེད། གཞུང་གི་ལན་བཤད་ན། འགྲིག་འདུག་ཨ་བསམ་མེད་ཅོ། འོ་དེ་རླུང་གི་ངས་ལབ། ང་གཞུང་ག་ཅིག་ཨ་གེན་སི་བྱས་མེད་ད་ལོ། ག་དུས་ན། I'm not against of that. Even ངས་དེ་ཀ་མེན་ན་བྲིས་ཡོད་རེད། ད་ཕོ་ན་I'm sorry དགོངས་དག་ལབ་བྲིས་ཡོད་རེད་ཡ། སོ་སོ་ནོར་འཁྲུལ་དེ་ཨེག་སེབ་བྱེད་དགོས་རེད། That you guys doing for money less, so okay. མ་ནི་དོན་དག་བྱེད་ཀྱི་ཡོད། འཛམ་བུ་གླིང་མི་ཚང་མ་པེ་ཤ་དོན་དག་ལ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་བྱེད་ཀྱི་མེད། ཚོང་རྒྱག་གི་མེད། དཀའ་ལས་རྒྱག་གི་མེད། ནང་ལ་བསྡད་བསྡད་ཀྱི་ཡོད། ཉལ་ས་ན་བསྡད་བསྡད་དེ་ཕྱི་རྒྱལ་སྤུན་ཀྱག་པེ་ཤ་ཟ་གི་ཡོད། ཟ་གི་མེད་བ། དཀའ་ལས་ཚང་མ་རྒྱག་དགོས་རེད། ང་ཚོ་འགྲོ་བ་ཡིན་ན་སོ་སོ་ག་ཅིག་ལས་ཀ་བྱེད། སོ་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 ལས་ཀ་བྱེད་དོན་དུ་ཡུ་ཊུབ་ནས་པེ་ཤ་བཟོ་དགོས་རེད། ཀོན་ཊེན་ག་འདྲ་ཡིན་ན་སོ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 ་འདོད་པ་རེད། པེ་ཤ་སུ་དགའ་གི་མེད་རེད། ཚང་མ་པེ་ཤ་ལ་དགའ་གོ་རེད་ཝེ། ཁྱོད་གཅིག་པོ་མ་རེད་ད་ཝེ། ད་ཁྱོད་ཕྱི་རྒྱལ་ནས་སླེབས་ཆོག་ཆོག་ཡོད་གི་ར། པེ་ཤ་ཕི་རི་ལ་ཟ་ཡ་ཡོད་གི་ར། ཁྱོད་ཚོ་ཨེ་འདྲ་ཀ་མེན་བྲིས་གོ་ར་གྱོ་ར། ཨ་ནི་དེ། ཨ་ནི་གཅིག་ཡན་ལ་ཤ། Nowadays, YouTuber and social media are dangerous for society, therefore be careful ལ་ཟེར། ཁྱོད་རང་ལ་དཀའ་ངལ་ཅིག་འཕྲད་དེ་ར། ཨ་ནི་འདི་དུས་ཁྱོད་སོ་ཤལ་མི་ཌི་ཡ་ཡུས་བྱེད་ཀྱི་མི་འདུག་ན་ངས་ལྟ་གོ་ཨ། ཁྱོད་ག་བ་འགྲོ་གི་འདུག་ལྟ་གོ་ཨ། སྔོན་ཆད་ད་ཀ་མེན་འདི་ཚོ་ལན་སྤྲད་ཡ་མེད་ད། ད་འདི་ན་ཀ་མེན་ཁ་ཤས་ཡོད་འདུག་ཅག་བྲིས་ཤི་ར། ཨ་ནི་དངོས་གནས་ཁོ་ར་ITYC གི་དངོས་གནས་རོགས་པ་ཡག་པོ་བྱས་སོང་། ཨོ་ཀེ་ཨོ་ཀེ། ཀ་མེན་ཅིག་གོ། ཚང་མ་གིས་འདི་ནང་ལ་ད་ITYC ལ་བསྔགས་བརྗོད་ཡོད་དེ་ཤག་དངོས་གནས་ཁོ་ར་བསྔགས་བརྗོད་དེ་རེད། ཐུགས་རྗེ་ཆེ་གནང་། Some of uneducated Tibetan YouTuber blindly begging hard earning money from Tibetan without doing any verification ལ་ཟེར། ཨོ་ཀེ། Some of uneducated, uneducated ཡིན་ཙང་ཡུ་ཊུབ་ནང་སླེབས་པ་རེད་ཝེ། Educated ཡིན་ན་ང་ད་ལྟ་སྐུ་ངོ་འགྲོ་ཕྱིན་བསྡད་རག་ས། དང་པོ་སྐད་ཆ་འདི་ཁྱོད་རང་ཀླད་པ་ལ་བཞག་མ་ཤེས། ཨོ་ཀེ། དེ་སྐོ་ད་ག་རེ། ཨོ་ཀེ། འདི་ནང་ལ་ཅིག་བྲིས་འདུག་ཨ། ད་དེ་སྐོ། Thank you ITYC། ཚང་མ་ITYC ལ་ཐུགས་རྗེ་གནང་། དངོས་གནས་ཁོ་ར་ཐུགས་རྗེ་རེད་ར། ཨ་ནི་ཁོ་པེ་ཤ་ཅིག་ལབ་ཡ་ཅོ། དངོས་གནས་བྱས་ན་ཁོ་གི་ཌོ་ནེ་ཤན་སློང་མེད་རེད་ལབ་ཡ་ཅོ། མི་མང་འདི་ཚོ་གི་འདི་སྐད་ཆ་དངོས་གནས་ར། དངོས་གནས་བྱས་ན་ཁོ་གི་བི་ཌི་ཡོ་ཕེ་སི་བུག་ནང་ལ་བཟོས་ཤག་ར། ཨ་ནི་ང་ཧ་གོ་གི་མེད་རེད་ད་ལོ། ཨོ་ཀེ། ཁོ་གི་ཕེ་སི་བུག་ནང་ལ་བི་ཌི་ཡོ་བཟོས་རེད། ཨ་ནི་ཁོ་གི་ག་རེ་ཟ། ལའིབ་འགྲོ་ཅིག་འགྲོ་ཡིན་ས་རེད། ཨ་ནི་ང་ཁྱོད་བཞག་གི་མེད། ང་ཤི་གི། ང་ཅི་ཅི་ལབ་ཡིན་ས་ར། ང་སྐད་ཆ་ཉན་ཁོ་ར་མེད། ང་ཕེ་སི་བུག་མེད་ཁོ་རང་ག་ཅི་ར། རྗེས་ལ་ང་ཚོ་གུ་རུབ་ནང་ལ་ཁོ་གིས་ང་ཚོ་ལ་བི་ཌི་ཡོ་བཏང་། བི་ཌི་ཡོ་བཏང་དུས་ང་ཚོ་ལན་ལ་ཀུ་ཅི་ཀུ་ཅི་སབ་པོར་བྱེད་དང་རོགས་པ་བྱེད་དང་། ད་ང་ནི་བི་ཌི་ཡོ་བླུག་གི་མེད་ད་ལན་ད་ར། ང་བི་ཌི་ཡོ་ལྟ་ཡིན་པ། སྐད་ཆ་ཆོ་མེད་སྐད་ཆ་ཅན་ཅིག་བཤད་དུས་ང་ནི་ལྟ་ཡ་མེད་ལན་པ། རྗེས་ལ་ཁོ་ཚོ་གིས་ད་མ་རེད། ཁོ་ཤི་གི་ལབ་ཀྱི་འདུག་ལན། ངས་རོགས་པ་ཅིག་ང་ལ་མེ་སེ་ཇི་འདུག་ཁོ་ཤི་གི་ལ། ཤི་གི་ལབ་ད་ལན། ང་མེ་སེ་ཇི་གཞི་ནས་ལན་ནས་ངས་ཀྱི་འདི་བྱིན་ར་ཡ། But still ར་ངས་ལྟ་འདུག་གི་འདུག་ད་ཨེ་འདྲ་བསམ་མེད་ཅོ། མི་གཅིག་ཤི་ན་ད་ཞེ་ན་ཚོ་ཉེན་ཁ་ཚ་བོ་ག་ལ་སླེབས་ར། ཨ་ནི་ཀུ་ཅི་ཀུ་ཅི་ད་ང་རང་གུ་རུབ་ནང་ནི་ང་ཡུ་ཊུབ་པར་ཆེ་ཤོས་འགྲོ་གི་རེད། ཨོ་ཀེ། ཆེ་ཤོས་རེད་ད། ཨོ་ཀེ། འོ་བྱས་ན་ཨ་ནི་ཁོ་ཚོ་ཨུ་ཚུགས་མང་པོ་རྒྱག་དུས་ངས་བཟོས་བྱས་པ། ཨ་ད་བ་སི་ང་བཟོ་རྩིས་ཁོ་རང་མེད། ཨ་ད་བཟོས་རེད། ངས་ཨེ་འདྲ་བྱས་ནས་ཆགས་པ་བྱས་ར། ཨ་ཡོ་དཀའ་ལས་རེད་ཤག་དཀོན་མཆོག་པ་ས་ག་ལེ་སྐྱེ་པ་ས་ག་ལེ་ཚང་མ་པ་ས་ག་ལེ་བྱེད་དགོས་རེད། གཞན་པ་སུ་བྱེད་དགོས་རེད། ཨ་ནི་མི་མང་པོ་ཅིག་གིས་ཨེ་འདྲ་ལབ་ཤག་ཀ་མེན་སེ་ཤན་ནང་ཁོ་གི་ཡུ་ཊུབ་ནང་ལ་པེ་ཤ་ཁོ་རང་སློང་མེད་རེད་ལབ་ཡ་བྱོས་ཨ། ད་ངས་བི་ཌི་ཡོ་ཌི་ལིཊ་བཏང་ཡིན་པ་འདྲ་བོ་བྱས་ཟེར་ར། ཆུང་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 ཡོད་ཀྱི་འདུག་བཊ་ཡུ་ཊུབ་ནི་ང་ཚོ་གི་ཌི་ལིཊ་བཏང་ཚར་ར། ཨ་ནི་ངས་ཡོད་ན་ངས་དེ་བཞག་དགོས་ར། ཁོ་པེ་ཤ་དང་པོ་སློང་མེད་རེད། དང་པོ་ཁོ་གི་ཕེ་སི་བུག་ལ་ལའིབ་བི་ཌི་ཡོ་ཅིག་ཝའི་རལ་འགྲོ་དང་། འདི་ནི་ཡུ་ཊུབ་པར་ག་བ་ག་ས་ལ་འགྲོ་བྱས་ར། ང་ཧ་གོ་ར་གོ་མ་ཟེར་ར། ང་ར་ཕུལ་བི་ཟི་ཡིན་པ། ང་ཚོ་ལ་དང་ཤོས་བཏང་རེད། ང་ཚོ་ཡ་རྒྱ་མེད་རེད། ག་ཅིག་ལབ་ན། ད་ག་ལ་འོར་ང་ཚོ་ཨེ་རེད་བསམ་སི་ད་ཁོ་མ་བིན་བཤད་དགོས་ར། མ་བིན་ཡིན་གྱི་རེད་བསམ་ནས་ཡུ་བཤད་ཅོ། བཊ་རྗེས་ལ་ཁོ་ཨ་ནི་རང་ཤི་རྒྱག་གི་ཨེ་འདྲ་ལབ་ར། ང་ཚོ་གཞི་ནས་དོན་ན་བལྟས་ར། ད་འདི་ད་སྐད་ཆ་ལ་ཡོད་འགྲོ་ཅེས་ཊ་བལ་ཆགས་སི་ར། ཨ་ནི་ཨོ་ཨ་འདི་རྗེས་ལ་ཁོ་སློང་རྒྱག་གི་ལ་ར། ད་ཁོ་སྤྲད་ས་མ་རེད། ད་ང་སློང་རྒྱག་ན་མ་གཞི་ཡ་གཞུང་གོ་གཞུང་ལ་ཕུལ་དགོས་ཐུག་ས་རེད་ལ་ར། ཕུལ་ཡ་ལ་པེ་ཤ་མེད་བ། ཨ་ནི་པེ་ཤ་མེད་ན་སློང་རྒྱག་དགོས་ཡོད་ར། ཨ་ནི་སློང་རྒྱག་ར། ཨ་འདི་ནི་སློང་རྒྱག་སི་ཊར་ཊི་བྱེད་ར། ཨ་འདི་སློང་རྒྱག་བི་ཌི་ཡོ་ཅིག་ཡོད་ང་ཚོ་གི། ཨོ་ད་པེ་ཤ་བཀག་རོགས་བྱེད་ལབ་ཅིག་ཨོ་འདི་གི་ཉི་མ་གཅིག་ངས་ང་ཚོ་གི་སློང་རྒྱག་ད་ཉི་མ་གཅིག་ལ་དེ་བི་ཌི་ཡོ་དེ་མ་བླུགས་སྔོན་ལ་ར། བི་ཌི་ཡོ་གཅིག་དེ་ང་ཚོ་གི་བེད་ཁོ་ར་ཌི་ལིཊ་བཏང་ཤག་རེད། ཚང་མ་ཆོ་ནི་ག་བ་ག་ས་ནས་ང་ཚོ་ཌི་ལིཊ་བཏང་ནི་མི་དེ་ཚོ་ལ་ཡི་ཌི་ལིཊ་བཏང་རོགས་བྱེད། ཌི་ལིཊ་བཏང་རོགས་བྱེད་ལ། ད་ང་ཚོ་པེ་ཤ་སློང་གི་མེད་ལ་ནི་ང་ཚོ་ཀཊ་བྱེད། ངས་ཡུ་ཊུབ་ནང་ཡ་ད་སབ་སི་ཀ་རའི་བར་པེ་ཤ་རག་སོང་ལ་ནི་ངས་ལབ་དེ་ཡོད། ཨ་ནི་ཅིན་བཟོས་རྒྱུ་རེད་ད་ལོ། ཁོ་འདི་རྗེས་ལ་སློང་ཡོད་རེད་ད། ད་ངས་བི་ཌི་ཡོ་ཡོད་ན་ངས་བླུག་གི་རེད། བི་ཌི་ཡོ་མེད་ན་ང་བླུག་མ་ར། ད་ངས་ཡུ་ཊུབ་འདི་ནང་ལ་དང་པོ་བླུག་ཡ་རྒྱུ་མཚན་འདི་ད་ཁོ་ཡུ་ཊུབ་སྦུག་ལ་མཐོང་ཅིག་ངོ་ཚ་ཨ་ནི་པེ་ཤ་འདྲ་བོ་ཚུར་སློག་གི་རེད་བསམ་ཚུལ་བསམ་བློ་མང་པོ་བཏང་གི། ཁོ་ངས་ནི་ད་པེ་ཤ་སློག་ས་མ་རེད་བསམ་སོང་། ད་ང་གལ་སྲིད་ཞལ་འདེབས་ལྟ་བུ་རག་ན་ངས་ག་ལེ་ག་ལེ་ཞལ་འདེབས་འདི་བསྡུས་ར། གལ་སྲིད་200000་འདྲ་བོ་ཏག་ཏག་ཚང་ན་ཨ་ནི་ངས་ཞལ་འདེབས་འདི་ལེན་ཡ་པན་ཤེས་ཨ་ནི་ངས་ཕར་གཞུང་ལ་ཕར་པེ་ཤ་འདི་རྩིས་རྒྱབ་ཏག་ཏག་ཕར་རང་ཅག་བློ་ཤར་གོ་བསམ་སོང་ཨ་ཀྱོ། ཨ་ཡི་གར་ས། Everything, thank you so much for help, brother. I don't believe this Sonam issue. ཨོ་ང་ཡིད་ཆེས་བྱེད་མི་འདུག་དེ་དུ་ཨ་ངུ་དང་བརྗོད་ར་བསོད་ནམས་ཡེ་ཤེས་ང་དེ་དོགས་པ་ཟ་སྐད། དེ་ཕ་ཆོས་དེ་འདྲ་ར་དམ་པ་རོ་སི་ད་ནི་པེ་ཤ་ནི་ཨོ་པན་ཤ་ཡིན་ལ་ས་འདི་ང་དོགས་པ་ཟ་ས་དེ་ཚོ་གཉིས་སུ་དངོས་གནས་ཡིན་སུ་དུ་མ་ཧང་མི་འདུག་གཉིས་ཆ་སྐྱག་པར་ཤི་སྐད། དེ་གཉིས་ཆ་ཐུག་ག་མཉམ་དུ་ཐུག་ཤི་ར་དེ་མ་ག་རབ། ང་ད་མཚན་མོ་གཉིད་ཁུག་མ་སོང་ཁྱེར་མཁན་འདི་ཚོ་བྱེད་སྟངས་ལྟ་ར་དཀོན་མཆོག་དེ་འདྲ་བྱས་ནས་རྗེས་མ་ར་མི་ཡར་རྒྱས་འགྲོ་ངེས་ཡ་རྒྱ་ངེས་རག་མ་ར་ད་དཀོན་མཆོག་མི་དངོས་གནས་ཡར་རྒྱས་འགྲོ་འདུག་བསམ་མེད་ཀྱང་། འདི་RTYC་ལ་དེ་ཞིག་གང་ས། CTA་ག་ཅིག་མང་པོ་ཅིག་བྲིས་ཤག་མི་མང་པོ་གིས་བྲིས་ཤག་ཁོ་ང་ལ་ཤོག་གུ་ཅིག་སྤྲད་ངས་དེ་ཤོག་གུ་མགོ་ནས་བཞག་གོ་ད། དྲན་པ་མ་བརྗེད་ན་མགོ་ནས་བཞག་གོ་ར། ང་ལ་ཤོག་གུ་འདི་སྤྲད་ཟེར་ར་སའིན་རྒྱག་རྒྱུ་ཅིག་གཞུང་ག་ཅིག་འདི་བསྐུར་ཟེར་ར། ཨ་ནི་ང་འགྲོ་ཡིན་ས་ལས་ཁུངས་ང་ཚོ་གུ་རུབ་ནང་ལ་ཁོ་འགྲོ་ཡིན། ཨ་ནི་གཞུང་གིས་ལེན་མ་སོང་ཉི་མ་གཉིས་ཅན་རྩིས་ཁྲ་རྩིས་ལས་རྒྱག་ད་ངས་འདི་ག་ཅིག་རི་ཀོར་ཌིང་བི་ངས་ཁྱོད་རང་ཚོ་བླུགས་ཤོག་ཅ་ལོ། ཡ་ཡ་ད་འདི་རི་ཀོར་ཌིང་བླུགས་དགོས་ཨ། ད་ལྟ་སྙན་ཞུ་འདི་ང་ཚོ་ཕ་གིའི་དཔལ་འབྱོར་ལས་ཁུངས་ལ་རྒྱག་ཡོད་རེད། འདི་པེ་ཤ་འདི་ཁྱེར་ནས་འགྲོ་ཡིན་ཚང་མ། འདི་སྟོན་རྒྱུ་དང་ཚང་མ་ཁྱེར་ནས་འགྲོ་ཡིན། ཨ་ནི་དཔལ་འབྱོར་ལས་ཁུངས་ཉི་མ་གཅིག་སང་ཉིན་བར་དུ་སྒུག་ལ། ད་ར་གར་བྱས་འདུག་ལབ་དགོས་ང་ཚོ་བོད་པ་དེ་ཚོ་ར། I know he is fakeless, everyone. Scammer ཁོ་རང་ར་ཡིན་ས། ཨོ་ཁེ། ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན་ད་འདི་མི་གཅིག་འདུག་ཨ། འདི་གི་བི་ཌི་ཡོ་ག་འདྲས་དང་ག་འདྲས་ལེན་ན་ར། ཡ་ཁོ་ར་མ་བྱ་རོགས་གྱིས། དངོས་གནས་ཁོ་ར་ལ་ཡིད་ཆེས་ཁོ་ར་མི་འདུག་ཨི་ཝིན་མདང་དགོང་ག་ཅིག་བི་ཌི་ཡོ་འདི་ནང་ལ་ཁྱོད་རང་ཚོ་དོ་སྣང་སྟེར་ཡོད་རེད། ཁོ་ག་འདྲས་བསྡམ་གྱི་བསྡད་ཡོད་འདུག་ཨུལ་ཊ། ཞེད་སྣང་སྐྲག་སྣང་ཅིག་སྐོར་དང་ངོ་ཚ་ཡ་མི་འདུག་ད་མི་དེ་ལ། ད་ཁྱོད་རང་ཚོ་གཟབ་གཟབ་བྱེད་ར། ཨ་ནི་ཁོ་གི་བི་ཌི་ཡོ་འདྲ་བོ་བཟོས་ན་ཨ་ནི། ཡིད་ཆེས་མ་བྱེད་རོགས་གྱིས། ད་དེ་མི་དེ་ད་མ་བི་མ་བི་རེད་ཤོག་ག་སོ་ད་དེ་འདྲས་འདྲ་བོ་རེད་ཤག་ར། ཨ་ནི་ང་དང་པོ་ད་སེམས་ཤུགས་ཡོད་ཆགས་སོང་ར། དེ་ནི་ཨ་ནི་ངའི་སྤུན་ཀྱག་དང་ང་རང་གི་གཉེན་ཚན་ད་འཆམ་པོ་གྲོགས་མོ་དེ་ཚོས་ར། སྙིང་རྗེ་ང་ལ་མེ་སེ་ཇི་ལས་ཨེ་འདྲས་མ་རེད། ཁྱོད་རང་གི་ནོར་འཁྲུལ་མ་རེད། ཁྱོད་རང་གི་སེམས་པ་རྣམ་དག་ཅིག་རེད། ཨེ་འདྲས་ད་མི་མང་ཆེ་གིས་བྲིས་ཤག་ར། སི་ཊིལ་ང་ལ་མེ་སེ་ཇི་བི་སླེབས་སོང་ར། ད་སི་ཊིལ་ང་རང་གི་ད་ཤར་ནས་ད་ལབ་ཨི་མོ་ཤི་ནལ་ལི་ད་བྷི་ལེག་མེལ་ཆགས་ར་ང་རང་། ཨོ་ཁེ་ལབ་ནས་ངས་བྱས་ཤག་ར། ཨ་དར་ཝའི་སི་ད་ང་མ་ཕྱིན་ཏག་ཏག་ཡིན་བསམ། ད་དེ་ག་རང་རེད་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ད་ཀ་མེན་ཊི་འདྲ་སྡུག་ཅག་མ་བྲིས་རོགས་གྱིས། RTYC་རོགས་པ་བྱེད་ཀྱི་རེད། ད་ངས་རྡུང་རོགས་བྱེད་ལེ། ཨི་ཝིན་ཁོ་ཚོ་རྡུང་མི་འདུག་ངས་ད་རྡུང་རོགས་བྱེད་ལེ། རྡུང་མི་འདུག་ད་ཐུགས་རྗེ་ཆེ། ཨ་ནི་ཚེ་རིང་དགའ། ཨ་ནི་བཱའི་བཱའི།